ལེའུ་15པ། བུ་མོ་ལེགས་སྐྱེས་མས་དགེ་སྦྱོང་གོ་ཏ་མར་འུ་ཐུག་ཕུལ་བ། སེ་ན་ནི་ཟེར་བའི་གྲོང་གསེབ་ཅིག་ཏུ་འབྱོར་ཕྱུག་ལྡན་ལ་ལོ་ན་ཆུང་ཞིང་མཛེས་སྡུག་གི་ལང་ཚོ་རབ་ཏུ་རྒྱས་པའི་གཞོན་ནུ་མ་ཞིག་ཡོད་ཅིང་། མོ་རང་གི་བསམ་པར། མ་འོངས་པར་རང་ཉིད་ཀྱིས་གཉེན་སྒྲིག་བྱས་ཏེ་ཕྲུ་གུ་སྙིང་རྗེ་མོ་ཡིད་དུ་འོང་བ་ཞིག་སྐྱེ་དགོས་སྙམ་ནས། ལོ་ངོ་མང་པོའི་རིང་ངང་སྒུག་གི་རེ་བ་བྱས་ན་ཡང་། མོའི་བསམ་པ་ནང་བཞིན་གྲུབ་འབྲས་ཤིག་མ་ཐོན། དེར་བརྟེན་ཡུལ་མི་རྣམས་ཀྱིས་མོ་རང་ལ་བཤད་རྒྱུར། ཁྱོད་ཀྱིས་ངེས་པར་དུ་ཆུ་བོ་ནེ་ཉའི་འགྲམ་གྱི་ཤིང་ནེ་ཀྲོ་དའི་རྩར་ཕྱིན་ཏེ། ཤིང་ལྷ་ལ་མཆོད་ཅིང་བསྙེན་བཀུར་བྱས་ཏེ། བདག་ལ་གཏན་གྲོགས་ཤིག་དང་སྙིང་དུ་སྡུག་པའི་བུ་ཕྲུག་ཅིག་གནང་བར་ཞུ་ཞེས་གསོལ་བ་ཐོབ་དང་། ཁྱེད་ཀྱི་འདོད་པ་འགྲུབ་ངེས་རེད་ཅེས་བཤད། སྐབས་དེ་དུས་མང་ཚོགས་རྣམས་ཀྱིས་ཤིང་སྡོང་དང་སྐུ་བརྙན་སོགས་ལ་དད་པ་དང་ཡིད་ཆེས་ཞུས་ཏེ། རང་ཉིད་ཀྱི་རེ་བ་འགྲུབ་ཆེད་གསོལ་འདེབས་སྐྱབས་འཇུག་ཞུ་བཞིན་པ་རེད། དེ་ནས་མོ་རང་གིས་ཡུལ་མི་ཚོས་ཇི་ལྟར་བཤད་པ་བཞིན་བྱས་པས། རིང་པོར་མ་ཐོགས་པར་མོས་ཕོ་གཞོན་ཞིག་དང་ལྷན་དུ་གཉེན་སྒྲིག་བྱས་ཏེ། ཁོང་ཁྱོ་ཤུག་གཉིས་ལ་ཡིད་དུ་འོང་བའི་ཕྲུ་གུ་ཞིག་ཀྱང་སྐྱེས། དེར་བརྟེན་མོ་རང་ལ་རྨད་དུ་བྱུང་བའི་དགའ་ཚོར་སྐྱེས་ཏེ། སྔོན་གྱི་དམ་བཅའ་བཞིན་རང་ཉིད་ལ་ཡོད་ཚད་གནང་མཁན་གྱི་ཤིང་ལྷར་དྲིན་གཟོ་ཕྱིར། ཉིན་དེ་ག་རང་དུ་རང་གི་གཡོག་མོ་ཞིག་ཤིང་ནེ་ཀྲོ་དའི་ཉེ་འཁོར་དུ་གཙང་སྦྲ་བྱེད་པར་མངགས། མཛེས་སྡུག་ལྡན་པའི་གཞོན་ནུ་མ་དེའི་མིང་ལ་ལེགས་སྐྱེས་མ་ཞེས་ཟེར་ཞིང་། མོ་རང་གིས་ནེ་ཀྲོ་དའི་ཤིང་ལ་ཞིམ་མངར་ལྡན་ཞིང་རོ་བཅུད་འཛོམས་པའི་འོ་ཐུག་མངར་མོ་ཞིག་ཕུལ་བའི་ཆེད་དུ། འོ་ཐུག་བསྐོལ་བཞིན་པའི་སྐབས། རང་གི་ཞབས་ཕྱི་མ་དེས་དགའ་སྤྲོའི་ངང་འཚབ་འཚུབ་ཀྱིས་ཚུར་རྒྱུགས་ཡོང་བ་མཐོང་བས་མོ་རང་ཡང་ཧང་སངས་པར་གྱུར། དེ་ནས་ཞབས་ཕྱི་མས་བུ་མོ་ལེགས་སྐྱེས་མ་ལ་སྨྲས་པ། ཨོ་བཙུན་མོ་ལགས། ཁྱེད་ནི་ཅི་འདྲའི་བསོད་ནམས་ཆེ་བ་ལ། ཉིད་ཀྱིས་ཤིང་ལ་ཞལ་ཟས་ཕུལ་རྒྱུར་ཁོང་གིས་ཞལ་བཞེས་གནང་སྟེ། ད་ལྟ་ཁོང་མངོན་སུམ་དུ་བྱོན་ནས་བཙུན་མོ་ཉིད་ཀྱི་ཞལ་ཟས་ལ་བསྒུགས་ཏེ་ཤིང་ནེ་ཀྲོ་དའི་འོག་སྒོམ་རྒྱག་བཞིན་བཞུགས་འདུག་ཅེས་ཞུས་པས། བུ་མོ་ལེགས་སྐྱེས་མ་ལ་དགའ་སྤྲོ་ཚད་མེད་སྐྱེས་ཏེ་ཁོང་གཉིས་ཀྱིས་དགའ་བའི་བྲོ་གར་འཁྲབ་སོ། དེ་ནས་ཁོང་གཉིས་ཀྱིས་མགྱོགས་མྱུར་ངང་འོ་འབྲས་བསྐོལ་ཏེ་ཆེས་ཞིམ་མངར་དང་རོ་བཅུད་འཛོམས་པའི་འོ་ཐུག་ཤིང་ནེ་ཀྲོ་དའི་ཕྱོགས་སུ་ཁྱེར་ཡོང་བ་ན། བུ་མོ་ལེགས་སྐྱེས་མས་ཉམས་འགྱུར་ལྡན་ཞིང་དང་བ་འདྲེན་པའི་ཤིང་ལྷ་ཁོང་ཤིང་ནེ་ཀྲོ་དའི་བསིལ་གྲིབ་འོག་ཏུ་བཞུགས་ཏེ་སྒོམ་གྱི་རྣལ་འབྱོར་ལ་གཞོལ་བ་དངོས་སུ་མཇལ་བས་ཧང་སངས་ཤིང་དགའ་སྤྲོ་ཚད་མེད་སྐྱེས། ངེས་པ་དོན་དུ་ཤིང་ལྷ་ཁོང་དགེ་སྦྱོང་གོ་ཏ་མ་ཡིན་པ་མོ་རང་གིས་ག་ལ་ཤེས། གང་ལྟར་ཀྱང་མོས་ཞིམ་མངར་རོ་བཅུད་ལྡན་པའི་འོ་འབྲས་ཐུག་པ་ཁོང་གི་ལྷུང་བཟེད་ཀྱི་ནང་དུ་བླུགས་ཤིང་སྨྲས་པ། ཁོ་མོའི་རེ་འབྲས་ཇི་ལྟར་འགྲུབ་པ་བཞིན་ཤིང་ལྷ་ཁྱེད་ལ་ཡང་ཐུགས་ཀྱི་སྨོན་པ་གང་ཡོད་བདེ་བླག་ངང་འགྲུབ་པར་ཤོག་ཅིག་ཅེས་སྨོན་ལམ་ཡང་བཏབ། དགེ་སྦྱོང་གོ་ཏ་མས་འོ་ཐུག་བཞེས་གྲུབ་རྗེས། ཕྱག་ཏུ་ལྷུང་བཟེད་སྟོང་པ་དེ་བསྣམས་ཤིང་ཆུ་བོ་ནེ་ཉའི་འཕྲེད་ཀྱིས་བཅད་ནས་ཡུལ་དབུས་རྡོ་རྗེ་གདན་གྱི་ཕྱོགས་སུ་ཕེབས་སོ།